200་འོ་རོ། ཡ་ཆེ་ཤོ་ཆེ། ཡ། རྒྱུ། ལས་གཞི་ཁྱི་ཤི་ས། འཇོན་འཇོན་གཅིག་ཤོ་འཇོན་འཇོན་ཞིམ་ཐོན་གྱི་རྒྱུན་ཁོ་རྒྱུན་ཁོ། ཕན་ཚུན་རྒྱུན་ཁོ་རྒྱུན་ཁོ་དངོས་གནས་དྲང་ནས་ཤོ་ད་ཞིམ་ཐོན་གྱི། ད་མི་ཤེས་ཀྱི་ན་དེ་ལས་ཡག་ཚུལ་བྱེད་པས། ཨོ་ཡ། མི་ཤེས་སི་མི་ཤེས། 欢迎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 。 ད་རྒན་ཁྱོད་འགྲོ་གི་རེད་ངས་ཆེ་གི་རེད་ཨོ་ཅི། སེ་ཏེ་ལབ་གི་རེད་རྒྱ་རུ་ཆོག་ཆོག་ཆེ་གི་གོ་མོ། ཡ་ཡ་ད་ཆོག་གི། ནང་ཁི་ཉག་སི། ཨ་ཡི་ལི་དོ་རི་ཏོ་མོ་གི་སི་དུ་ལོ་ཆི་གུ་ནི་ཨ་ན་ལ་ཨོ་ཡ། ལོ་དོ་དེ་མ་ཤོག་ཅི་བོ། ཨོ་ཡ་ཨོ་ཡ་ཨོ་ཡ། ད་ཆོག་ལ་མ་ད་ད་གྲུ་འགྲོ། ཨ་ཕ་ནོ་ཕ་ནོ། ཨོ་ཡ། ད་མ་རེད། དེ་ཅི་ཡོད་ཁྲི་ལི་ཆུ་མ་ཉིན། ཡ་ག་རེ་ག་རེ་འགྲོ་པ་ཡིན། ཧེ་ད་ཚང་མ་འགྲོ་ཟེར་བ་ཚང་མ། ང་ནི་ཁྱེར་གོ་ནི་ཀོ་ཧྲུ་རེད་ད། ཡ་ཤེས་མི་ཐང་ཅིག་ད་ལྗོན་པ་གོང་མོ་མོ་རེ་རྒྱ་རོ་ཆེ་ཡོང་གི་ཆ་འདོག་ལོ་མི་ཐང་ཅིག་ཨང་གི་དང་པོ་རེ་རྒྱ་དང་ད་ཇ་ཅི་ཐང་ཆིག་ཁ་ལ་ཕ་ཤོག་དངོས་གནས་དྲང་གནས་ཕ་ཤོག་ན་དེ་དུ་མི་ཟ། ག་ས་དེ་རྒྱ་དགོས་སེ། མེ་ཁི་ཧྥུ་རྒྱ་དགོས་སེ། རྒྱ་རིན་པོ་ཐུག་གི་ཚང་མ་ཆོག་ཆོག་གི་མི་གཞན་དག་གི་ཁི་གོ་མ། ད་ཡག་དེ་གོ། འགྲོ་བ་གོ། རིན་ཆེན་དེ་ནས་ཨོ་རྒྱ་རོ་ཆུ་དོ། ལྗོན་པ་རྒྱ་རོ་ཆུ་དོ་ཡ། ཚང་མ། 分享 རེ་རེ་ད་分享 རེ་རེ་ཚང་མས་ཀྱི། 所有的朋友们分享一下。 ལོ་རྫོགས་རིང་གི་དོ་ཟི་དེ་སེ་ཐེངས་རེ་ལེ། ཨོ་ད་ཉི་མ་དེ་གང་རེ་ཤོང་། ད་ཐར་ཆ་འོ་མ་འོང་ཐར་ཆ་ག་ར་བར་ད། ཨོ་མར་གོ་ཚུལ་ཅིག་ཤེས་སོ་གོ་ཅི་དུང་ལ་གོ། དབང་འདུས་ག་ར་ད། ཅི་ཅི་ཤེས་སོ་དུང་། དབང་འདུས། དབང་འདུས། ཚོ་ཅི་ཤེས་ཅི་དུང་ལ་ཤོང་། 欢迎 ཀི་ད། ང་ཐད་གཏོང་ནང་ལྟ་ཟེར་རོགས་ཅིག་ཀི་ད། ད་འཇོག་འགྲོ། ད་འཇོག་འགྲོ། ད་རེད་འདུག་འོ་མ་ཐེ་དེ། ཡ་བཀྲ་ཤིས་ཅོ་དངུལ་འཇོག་འགྲོ། དངུལ་འཇོག་འགྲོ། སྣང་དག་མ་རྩ་ཙེ་མི་ད་དངུལ་འཇོག་འགྲོ། 欢迎欢迎 ད་ཞི་མི་ཐང་ཅིག་ལྗོན་སྐོར་རེ་རྒྱ་རོ་ཅོ་ཚང་མ་ཡིན་མ་གི་ལྗོན་སྐོར་ཁོང་མོ་མོ་རེ་རྒྱ་རོ་ཅོ། ད་ངས་སི་གི་སི་ཙན་དོ་དགོང་མཛད་སྒོ་རེད་དེ་དགོས་ཉིག་ཐད་ཀ་ནི་ད་ཞི་མི་མོ་ཧོ་རེད་དེ་ནི་ཆ་མདོག་ལོ་རེད་དངོས་གནས་དྲང་གནས་གི་ད་ཇ་དེ་ཐང་ཆེ་ཁ་ནི་ཅི་ཏྲ་ཏྲ་དེ་རེད་ཉི་མ་དུས་དེ་རེད། ཨོ། མི་རེ་གི་ལྗོན་སྐོར་རེ་རྒྱ་ཤོག་གོ། ལྗོན་སྐོར་ཁོང་མོ་མོ་རེ་རྒྱ་ཤོག་གོ། ལ། ད་ནི་བཀྲ་ཤིས་བདེ་ལེགས་ཞུ་ས་སམ་ར་རྫོགས་གི་ད་ལེ། དེ་ངས་སི་གི་ཨོ་དངོས་ཡོད་གནས་སོགས་གི་ཆ་རྫོགས་གི་ད་ཇ་དེ་ཐང་ཆེ་ཁ་ན་ལ་དགའ་དགའ་སྤྲོ་སྤྲོ་དགའ་འཛོམས་སྐྱིད་འཛོམས་ངང་ནས་དེ་ཏྲ་ཏྲ་དེ་བི་རྫོགས་ཤོག་ཚང་མ་ཡིན་མ་བཀའ་དྲིན་ཆེ། ད་ལྗོན་སྐོར་རེ་རྒྱ་རོ་ཅོ་ཏོ་分享一下谢谢你们。 欢迎欢迎欢迎。 ལྗོན་སྐོར་རྒྱ་རྫོགས་ཞི་མི་ཐང་ཆེ་ལྗོན་སྐོར། 欢迎啊欢迎啊欢迎啊。 欢迎你们啊。 འགྲོ་འགྲོ་འགྲོ། ལོ་སྔོན་པོ་འབའ་ད་གོ། ག་ལེ་ཅིའོ་མི་སི་སྐོར་སྒྲོན་ཀ་ད་ཨ་སང་གི་ལ། ལོང་ཁོག་གི། ཁྱེད་ར་དོང་ཅི་ལྷང་ནི་དཔེ་ས་ལ་རོ་དེ་ང་། ཨ་སི་རྩེད་མོ་རྫོགས་ལ་ཚང་མས་ལྗོན་སྐོར་རེ་རྒྱ་ཨ་ལྗོན་སྐོར་རེ། ཚང་མ་ཡིན་མ་གི་ལྗོན་སྐོར་རེ། སྦི་ར་འཐུང་རྒྱུ་རེད། དྲ་བ་སྦི་ར་ནི་ད་མགོ་མི་ན་རྒྱུ་དང་། ལུས་པོ་གི་བདེ་ཐང་ལ་གནོད་པ་མེད་པའི་ཆང་རག་ཅིག་རེད། ད་ང་གི་རྫས་ནི་ཆང་རག་དེ་ལ་ལུས་པོ་བདེ་ཐང་ལ་གནོད་པ་ཡོད་མ་ཟེར་ན་མི་མང་པོ་ཅིག་བདེན་བཟུང་ཡ་ཡོད་མ་རེད་བ། ལགས་སོ་ལགས་སོ། དེ་ཅི་རེད་ཟེར་ན་ཆང་རག་འཐུང་འདོད་གི་ཙི་འཐུང་འདོད་དེ་ནི་ད་ཤེས་ས་ཡོད། ལགས་སོ་ལགས་སོ། དེ་གཙོ་ཆེ་ས་ད་དོ་དགོང་ང་ཚོ་གི་དབྱངས་ཅན་བསམ་པ་གླུ་གར་ཁང་ལ་གླུ་བ་གླུ་མ་དྲ་རྒྱ་བ་མང་པོ་ཅིག་སླེབས་འདུག་ད་ལྟད་མོ་ལྟ་ཡི་ཕེབས་ཤོག་ད་དེ་ནི་དེ་ཡིན་མིན་ལེ། 镜子人的镜子走了咯。 镜子镜子。 ཡ་སི་ཐུགས་རྗེ་ཐུགས་རྗེ། ལྗོན་སྐོར་གོང་མོ་མོ་ཅིག་རྒྱ་རོ། ལྗོན་སྐོར་གོང་མོ་མོ་ཅིག་རྒྱ་རོ། ད་ཆི་ཆི་ཅི་པ་འདྲ་རེ་འོང་ཞིག་ད་ཡ། ད་ངས་སི་ག་ལེ་བུ་འགྲོ་གོ་ནི་ཕ། དངོས་གནས་དྲང་གནས་དུ་ག་ལེ་ག་ལེ་བཟང་དང་ནི། ཚང་མ་ཡིན་མ་གི་ལྗོན་སྐོར་གོང་མོ་མོ་རེ་རྒྱ་རོ། 多分享一下多分享。 ད་ཇ་དེ་ཐང་ཆེ་ཁ་ལ་འོང་ཤོག་གི་ཤི་མི་ཐང་ཆེ་ཇ་དེ་ཐང་ཆེ་ཁ་ལ་འོང་ཤོག་ད་ནི་ངས་སི་གི་ཨོ། ཡུལ་དངོས་ལ་ཕབ་ཐུབ་མི་ནི་ཅ་ཅི་ཐོང་ཆེན་ཁ་ལ་ཕབ་ཤོག་ཟེར། དེ་ཅི་ངས་གི་རྩེད་མོ་ཁ་མཚར་འདྲ་བཟོ་བགྲོ་གླེང་འདྲ་བས་མ་ཚད་ལས་གི་ད་རེས་ད་ཅི་སྤྲ་མོ་མ་དེ་གི་ད་མཛད་སྒོ་ཁ་ལ་གཞས་བླངས་འོང་རྒྱུ་མ་རྩ་འོ་ལེ་མ་ཐོག་དང་པོ་ནས་ཁྱི་ཁོ་རང་གཞས་འདུ་རྒྱུ་ཨ་མི་དེ་མ་རྩ་མ་ལེ་ཤེས་མི་རྣམ་པ་དེ་དེ་ལ་གནས་ཚུལ་འོ་ལེ་མ་རེད། དེ་ད་སེམས་བསམ་པ་གི་ཚོང་ཟིན་འདྲ་དངོས་གནས་དྲང་གནས་ཁོ་དེ་པི་རེ་ས་པི་རེ་ས་དེ་མི་ཤེས་འདྲ་དེ་ངས་སི་མི་མིང་འདྲ་དེ་དེ་ནི་ཀོང་ཤོག་འདྲ་དེ་ག་ལ་གང་ཚོ་ད་ནི་མི་ཅི་འོ་ངའོ་རུང་ཚོང་བཞག་ནི་རྒྱ་ཆེན་པོ་འདྲ་རྫོགས་གི་རེད་ལེ། འོ་ད་འདྲ་འདྲ་ཡང་ཤེས་མི་ཐང་ཅིག་བཀྲ་ཤིས་གཏོང་འགྲོ་དེ་ངས་སི་ཅུང་ཟིན་ལ་འདང་འདང་ཡུན་རིང་པོ་འདུག་ལེ་མེད། དེ་ནི་ད་ལྟ་རེ་ཉི་མ་བཟང་པོ་སྐར་མ་བཟང་པོ་རེད། དེ་གི་ཆེད་དུ་ལ་དེ་འོ་ད་འདྲ་འདྲ་བཟང་ཤོག་བཀྲ་ཤིས་གཏོང་འགྲོ། ཚང་མ་ཡིན་མ་ད་ཆ་མདོ་ལོ་མི་ག་ཚིག་ད་ཨང་གི་དང་པོ་ག་ཚང་མ་ཡིན་མ་ད་ཆ་མདོ་ལོ་མི་ག་ཚིག་ད་ཨང་གི་དང་པོ་ག་ག་ཚིག་ཡ་ལྗོན་ཁོག་རྒྱག་ཤོག་མི་མཐོང་། ལྗོན་ཁོག་རྒྱག་ཤོག་ཤེས་མི་མཐོང་ཅི། ལྗོན་ཁོག་རེ་རེ་རྒྱག་ཤོག་མི་སུ། ལྗོན་ཁོག་གང་མང་མང་རེ་རྒྱག་ཤོག་གོ། ད་ངས་ཟེར་གི་གླུ་བ་བླ་མ་དེ་ནི་དྲ་དྲ་མང་རེད། ད་རུང་འོ་ན་ལ་སི་དོང་བཙལ་ཐོབ་མི་ད། དེ་ནི་ལམ་ཁ་ནི་དཀའ་ལས་ཁ་པོ་འདྲ་རེད། དེ་ལས་གི་ནང་ལོགས་ལ་མི་སོ་རྒྱན་དུ་དགོས་མ་ད་འདྲ་འོ་ད་སྤྱི་གཏོང་ཁང་དོ་དགོང་ད་གླུ་གར་ཁང་ནང་ལ། དེ་ངས་ཚིག་གི་དངོས་གནས་དྲང་གནས་གི་ད་དངོས་གནས་དྲང་གནས་གི་གླུ་དབྱངས་སྒྱུ་རྩལ་གི་ཐོག་ལ་བྲོ་བ་ཨ་དམ་པ་ད་དེ་གཏམ་དེ་ཁྱེད་རྣམ་པ་རྩ་ཐང་དགོས་མ་ནི། དངོས་གནས་དྲང་གནས་གི་ཨ་ཤི་ཤི་མི་ཐང་ཆེ། བཀའ་དྲིན་ཆེ། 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 ཡ་ལྗོན་ཁོག་རྒྱག་ཤོག་གི་ཤི་མི་ཐང་ཆེ། ལྗོན་ཁོག་རྒྱག་ཤོག་གི། ལྗོན་ཁོག་རྒྱག་ཤོག་གི། ལྗོན་ཁོག་རྒྱག་ཤོག་སྤྲ་མོ་དེ་ཆུ་ཡོད་མ་ཡོད། ལྗོན་ཁོག་གང་མང་མང་རེ་རྒྱག་ཤོག་ལྗོན་ཁོག་གང་མང་མང་རེ། ལྗོན་ཁོག་གང་མང་མང་རེ་རྒྱག་ཤོག 欢迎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 ། ཇ་དེ་ཐོང་ཆེ་ཁ་ལ་ད་རྩ་འགྲོ་ཁོ་ལ་རོ་ཤི་མི་ཐོང་ཆེ། ཇ་དེ་ཐོང་ཆེ་ཁ་ལ། དངོས་ཡོད་གནས་སོགས་ཀྱི་ཇ་དེ་ཐོང་ཆེ་ཁ་ལ། ད་ཆེ། བོ་ཆེ་ཤང་ཤང་འདྲ་རྒྱ་དུ་མི་ད་ནི་ཐུག་ངོ་ལ་སི་ཏོག་གི་མདོ་རོ་མི་ཆེ་ཆེ་རི་མི་སི། བོ་ཆེ་ཤང་ཤང་འདྲ་རྒྱ་ཡི་ད་དངོས་གནས་དྲང་ནས། ད་འཛོམས་ཚང་མ་ཨང་གི་དང་པོ་རེ་རྒྱག་ཤོག་ཨ། ཨང་གི་དང་པོ་རེ། ངས་གི་ག་ན་འགྲོ་འགྲོ་ས་ས་འདྲ་ག་ན་འགྲོ་ཕ་ཅི་ཧོ་ཕ་ན་འགྲོ་ས། དེ་མ་རྩ་སི་ཏོང་ངས་ཤི་མི་ཐོང་ཅིག་གི་ད་ད་རེ་ཡུལ་མི་སུ་ལྟ་སོང་ཤོག་དངོས་གནས་དྲང་ནས་མནའ་མ་དང་པོ་གསུམ་པ་དེ་གི་ལྟ་སོང་ཤོག་ཡོད། འོ་ངས་ཤི་མི་ཐོང་ཅིག་གི་ལྟ་སོང་ཤོག་ནི་དེ་ནི་ངས་ཨང་གི་གསུམ་པ་རེ་རེ་རྒྱག་ཤོག་གསུམ་པ་རེ་རེ། ད་གྲངས་ཀ་དང་ཨ་སོགས་དེ་གི་ཚང་མ་ཡུལ་དངོས་ལ་བཙལ་དོ་རེ་ལེ། 欢迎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 你们啊！欢迎你们欢迎你们欢迎你们。 ད་ཚང་མ་ཡོད་མ་དངོས་གནས་དྲང་གནས་ཁོ་ལྗོན་ཁོག་གང་མང་མང་རེ་རྒྱག་རྒྱག་ལས་མ་སྲིད་པ་ངས་ཟིག་ཡ་འོ་བཀྲ་ཤིས་བདེ་ལེགས། དངོས་གནས་དྲང་གནས་ཁོ། ཡ་ན་ཤོ་དངོས་གནས་དྲང་གནས། སོང་ཚོགས་སྐད་ཆ་གཉིས་ཤོད་དུ་ཡ། ངས་ཆ་མདོ་ག་དུས་ཙི་ལ། ང་རྫ་རྩེ་དྲ་ཚིགས་ཨ་ནི་ཚིགས། ཨོ། ཁྱེད་ལས་ཤོ། མེ་ཁོང་ནི་བ་དེ་ཡོད། ཨོ་ཁྱོད་ནང་དོ་སོ། མ་རེད་མ་རེད། ང་ཤ་ཉེ་ཨ་ནི། ད་ལྟ་རེད། ཤི་མི་ཐོང་ཅིག་ངས་སི་གི་ཤི་མི་ཐོག་ཟླའོ་ཤི་མི། ང་གི་ཤི་མི་འགྲོ་བའི་ནི་ག་སེ་རེད་དེ། ཁྱེད་སྡུག་མ་ཡག་གི་ཅིག་ཕ་སི་གི་དངོས་གནས་དྲང་གནས་གི་ང་གི་ཤི་མི་འགྲོ་བའི་ནི་ལོ་ག་སེ་རེད་དེ། ད་ཁྱོད་གང་ལ་ཐད་གཏོང་བཟོས་ནི་རེད་དེ་ཡ། ཨོ་ཡ། ལགས་སོ་ལགས་སོ། ཡ་ངས་གི་ཅི་ཅི་ཧོ་ན་འགྲོ། ཁོང་ནི་མ་ན་ཚོ་ཕ་ཤོ་དེ་ངས་ཅི་ཧོ་ན་འགྲོ་འདོང་ནི། ད་ནི་ངས་སི་གི། ཨོ་ཡ། བཀའ་དྲིན་ཆེ། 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 欢迎你们啊，欢迎你们。 ཤི་མི་ཐོང་ཅིག་ཚང་མ་གི་ལྗོན་ཁོག་རེ་རྒྱོབ། མི་དྲུག་ག་ཚོད་འགྲོ་ཞིག་ད། ཡ་མི་རེ་གི་ལྗོན་ཁོག་རེ་རྒྱོབ་ད། མི་1500་ས་རེད་ད། མི་རེ་གི་ལྗོན་ཁོག་རེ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 ་བཅག་རོགས་བྱེད་དེ། ལྗོན་ཁོག་རེ་རེ། ཡིན་ཚད་མི་རེ་གི་དེ་ངས་སི་མི་རེ་རེ་གི་ལྗོན་ཁོག་རེ་རེ། ཡིན་ཚད་མི་གཉིས་ཁྱེད་རྣམ་པ་གི་རྩ་རྒྱག་རོགས་བྱེད་དེ། ཁ་དྲོ་ཚེ་རེ། ཡིན་ཚད་མི་གཉིས་གི་ལྗོན་ཁོག་རེ་རེ་རྒྱག་ཁྱོད་པ་རྒྱང་གི་སྟན་སྤང་གི། ཡ་ཕོ་ཤོག་དངོས་གནས་དྲང་གནས་ཤོག་ཨོ་ཡ། ལྗོན་ཁོག་གང་མང་རེ་རྒྱག་རོགས་ཆོག་ཤི་མི་ཐོང་ཅིག་ལྗོན་ཁོག་གང་མང་མང་རེ་རྒྱག་རོགས་ཆོག་ལྗོན་ཁོག་གང་མང་མང་རེ། ད་ངས་ཟིག་གི་ཆ་མདོ་གྲོང་ཁྱེར་ཨོ་རོང་ཁ་གཡུང་ཆེ་གསུམ་པོ་གླུ་གར་ཁང་དེ་དངོས་གནས་དྲང་གནས་ངས་ཟིག་གི་ཟླ་བ་གསུམ་ལྷག་ཟེར་དེ་ལ་ད་དཀའ་ལས་རེ་དེ་རིམ་པ་མང་པོ་རྒྱག་ནས། ད་ངས་ཟིག་གི་ལས་འགྲོ་སོང་ནས་ད་མཛད་སྒོ་གི་དུས་སྐབས་འདྲ་དེ་ད་རེས་ཐོབ་རེད། དེ་ད་རེས་ཐོབ་ཚར་ལིག་རྒྱུ་རེ་གི་ཁྲོད་ནས་ད་ངས་ཡིན་ན་ལ་ཁོང་རྣམ་པ་ཨ་ན་ལ་ཡུལ་དངོས་ལ་ཕེབས་བསྡད་མི་ཐོང་ཅིག་དེ་ནས་གཙོས་པའི་གི་ ཨོ་དྲ་དྲ་མང་ཧོ་རེ་ན་ལ་ཕེབས། དེ་ངས་ཟེར་གི་ད་མཛད་སྒོ་ཁག་ལ་སྣེ་རྩེ་དེའི་ཚེ་སྟོང་གི་ན་ལ་ཆ་ཆ་ཆི་ཆི་བིན་དུ་ཅི་ཡིན་དུ་ཅི་དེ་ཕུན་དུ་ཅི་ཆི་ཁྲི་མེད། དེ་ནི་ད་ད་རེས་ཉེ་བཟང་ཀ་བཟང་འདྲ་བས་དུ་ཆེ་ཁོ་རང་དེ་ནི་སེམས་བསམ་པ་མཚོན་ཟིན་ས་ད་ངས་ཚེ་ཆ་མདོ་ལ་འུ་དེ་ལ་གི་དེ་ནི་ཞི་མི་ཐོང་ཅི་ད་ཡུལ་ངུ་ལ་ངས་ཚེ་བྱ་དེ་ཐོང་ཅི་ཁ་ན་ཕ་ཤོག་བྱ་དེ་ཐོང་ཅི་ཁ་ན་ལ་དངོས་གནས་དྲང་གནས་ཁོ་དུ་ཕ་ཤོག་དུ་ངས་ཚེ་ཅ་ལག་འདྲ་ཚ་རེ་ཚ་རེ་བཀྲ་ཤིས་བདེ་ལེགས་ཆེ་དེ་ལ་དེ་དེ་འདྲ་ཕུལ་རྒྱུ་ཡོད་ཆེ་རྣམ་པ་ཐོང་ཅི་ཙེ་ཕ་ཤོག་དུ། ཧ་ལས་པ་གི་དགའ་མོ་ཡག་མོ་དེ་དེ་འདྲ་འོང་ས་དེ་བཀྲ་ཤིས་དོན་འགྲུབ་བཀྲ་ཤིས་དོན་འགྲུབ། ཐོག་མར་ལྗོངས་སྐོར་རྒྱག་ཤེས་མི་ཐོང་ལྗོངས་སྐོར་རྒྱག་ད་ང་གི་མདོ་དགུ་ཐད་གཏོང་བཟང་ཐད་གཏོང་ལམ་ཁ་ནས་ཡུལ་ངུ་མི་ཙམ་མི་ཐོང་ཅི་ཐད་གཏོང་ལམ་ཁ་ནས་ཐད་གཏོང་བཟང་ཟེར་ལེ། དེ་ནི་ད་ད་ཆི་ཁོ་ཐད་གཏོང་བཟང་ཤོག་གོ། ཡ་ལྗོངས་སྐོར་རྒྱག་གི་ཤེས་མི་ཐོང་ཅི་ཅན་ཉིད་སང་ཛོ་ལེ་ཡིན་ཚད་མི་ཉིད་ལྗོངས་སྐོར་རེ་རེ་རྒྱག་ཁྱེད་རྣམ་པ་གི་མི་འབར་ལིག་ཅི་ཨེ་ཛོ་དོ་དེ་ལ་རིན་ཆེན་ཕེའོ་ཆེ་ཛོ་དུ་ལེ། ད་འདྲ་རེ་རེ་གནང་རོགས་བྱེད་དེ། ད་འདྲ་རེ་རེ་གནང་རོགས་བྱེད་དེ། མི་རེ་རེ་གི་ད་འདྲ་རེ་རེ་གནང་རོགས་བྱེད་དེ། ཡིན་ཚད་མི་ཉིད། མི་རེ་རེ་གི་ད་འདྲ་རེ་རེ་ཡིན་ཚད་མི་ཉིད་ཚད་གནང་རོགས་བྱེད་དེ། ཁ་དྲོ་ཚེ་རིང་། 感谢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 抖音官方，感谢抖音平台，谢谢谢谢谢谢。 ཨོ་ཡ་ད་མུ་མཐུད་ནས་ལྗོངས་སྐོར་རེ་རྒྱག་ཨ་མུ་མཐུད་ནས་ལྗོངས་སྐོར་རེ་རེ། ག་ན་ག་ས་ད། ཨོ་ད་ཁོང་རྣམ་པ་ལ་ཟས་བཅུག་ཧོ་གོ་ཟས་བཅུག་ཧོ་གོ། ཁོང་རྣམ་པ་ལ་ཟས་བཅུག་ཧོ་གོ། ངའི་ཚིག་གི་མནའ་མ་དང་པོ་གསུམ་པ་དེ་གི་དཔེ་མ་ཟིན་ཡག་མོ་དེ་གཏོང་ཤོག་ཞི་མི་ཐང་ཆེན་ལ་དངོས་གནས་དྲང་གནས་ཁོ་དེ། ད་ངའི་ཞི་མི་ཐང་ཆེན་གི་སྦྲང་དཀར་དང་ཨ་སང་ཉིན་བཅུ་བཅུ་རྫོགས་ལེ་རེད་ཡ། འབྲི་གང་མ་གི་ནང་ཆོས་བཀྲ་བཀྲ་བའི་ད་དེ་ནི་བ་ཧོང་ནང་རྒྱ་ཆུང་ཚོ་དེ་གི་ཡ་ཆེ། དངོས་གནས་དྲང་གནས་ཧྲིན་ཚད་ཡག་ཡོད་ལེ་དེ་རེད་ཨོ། ད་ཙེ་ད་ཙེ་ཡ་ཞོ་ཚེ་ཡི་ཚོ་ཤོག་དེ། ག་ལེ་ཆོ་ན་རྒྱག་གི་ལ། 欢迎你们啊，欢迎你们，欢迎你们。感谢抖音官方，感谢抖音平台。 ཡ་ཡ། ངའི་བུ་གཉིས་པ་དེ་རྒྱལ་ལེ། ཡ། ང་གི་འདྲེ་བཟོ་ལ་གོ་ལ། ཡ་ཡ་ཡ། རྩེད་མོ་ད། མོ་ན་ལ་སེམས་ཉེ་ཤོ་རྩེད་མེད་རྩེད་ལོ་ལི་རིང་རིང་མི་རེད། རེད་རེད་རེད། ཧ་གེ་མ་ད་ཡ་ད། ཁྱེད་བ་ཤོ་སེམས་མི་ད། ཨོ་ཡ། ལགས་སོ་ལགས་སོ། ཁ་དྲོ་ཁ་དྲོ། ས་གོ་ས་དང་། བཀྲ་ཤིས། ཨ་རེ་ཡག་མོ་རེད། ས་གོ་ས་རྫོགས། ཨ་རེ་ཡག་མོ་རེད་སི། 欢迎你们啊，欢迎你们，欢迎你们。 ད་ངས་ཚེ་ཡོང་ཆེད་སུམ་པུ་ལ་ག་ཁོང་གི་ད་ད་རེད། བཀྲ་ཤིས་བདེ་ལེགས། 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 ད་ལྟ་འོ་ས་འོ་ད་ད་ལྟ་འོ་ས་ཨར་འཕགས་བདེ་ལེགས། འོ་ཡ་འོ་ཡ་འོ་ཡ། དེ་ནི་ལྗོངས་སྐོར་རྒྱག་རོགས། ལྗོངས་སྐོར་རྒྱག་རོགས། ལྗོངས་སྐོར་རྒྱག་ད་བྲིས་དགོས་ལ་རོགས། ཁྱེད་རྣམ་པ་ན་ཅག་སི་བ་བ་བའི་རོགས་ཁྱེད་དེ་ཚེ་རིང་གི་བ་བ་ན་ཅག་སའི་བཟོ་རོགས་ཁྱེད་དེ་ཁ་གི་བཀྲ་ཤིས། བ་བ་པི་ཅག་སའི་བའི་རོགས་ཁྱེད་དེ། ཡ་ཐ་ན་ཨ་ཙི་ཁོ་ན། ཡ། ད་ང་ཚོ་གི་产品གི་མིང་ལབ་རང་ཧོ་ཅུ་སོང་མ། 产品ཟེར་ཆེ་ཚོ་རོ། 产品གི་མིང་། 但是必须要མིང་ནི་ཤེས་དགོས་ཀྱི་རོ། འོ་ཡ་འོ་ཡ་འོ་ཡ། ཐོན་རྫས་ཀྱི་སྨན་དེ་ཤེས་ཀྱི་རེད་རྫོགས་ཤིག་གདའོ། ངས་སུ་ཡུལ་དངོས་ལ་ཕེབས་འོང་ཐོན་ཅིག་ག་ཐོན་རྫས་ཀྱི་སྨན་དེ་རྫོགས་ཤིག་དགོས་རྫོགས་ཤིག་གདའོ། དེ་ནི་ཁོ་རང་ངས་སུ་ཅི་ཁོ་རང་སྤྲིན་ཡོང་ཤིག་གདའ། སྤྲིན་ཡོང་ཤིག་གདའ། ཐོན་རྫས་སྨན་དེ་རྫོགས་དགོས་རྫོགས་ཤིག་གདའ། རྔན་པ་རེད་གོ་རྔན་པ། ད་ཐོན་རྫས་ཀྱི་སྨན་དེ། མི་ཤེས་ཨེ་འདྲ་དགའ་མོ་སོ་དངོས་གནས་དྲང་གནས་དེ་ཡ། མི་ཤེས་ཨེ་འདྲ་དགའ་མོ་སོ། ཨོ་ཡ། ཨ་ཧོ་གི་བ་བ་ན་ཅག་སི་རོ་ཅོ། བ་བ་པ་ཅག་སི་ཅོ། ཡི་ཅི་པ་ཅི་ཇོ་རེ་ལེ། ཨོ་ཡ། བ་བ་པི་ཙའི་བེ་རོ་ཅི་ཚེ་རིང་གི་བ་བ་པི་ཙའི་བེ་རོ་ཅི། ཁར་ཤི་ཁར་ཤི་འོ་ཏྲ་མ་འོ་ཏྲ་མ་དུ་ནུ་མ་དུ། ཨ་འདུ་ཅི་རེ་ལེ། འོ་ཏྲ་མ་ཙ་རྒྱ་མ་ཅུ་འོ་ཏྲ་མ་ཙ་རྒྱ་མ་ཅུ་འོ་ཏྲ་མ་ཙ་རྒྱ་མ་ཅུ། འོ་ཏྲ་རྒྱ་གོ་ལེ་མ་འོ་ཏྲ་རྒྱ་གོ་ལེ་ཅ་ལག་ནི་ཙ་ཡིན་འཇོག་ལེ་མ་ནི་མི་མ་རྫུས་མ་ཙ་མི། འོ་ཏྲ་རྒྱ་གོ་ལེ་གི་ཅ་ལག་ཆེན་པོ་མ་ཙ་འོ་ལེ་མ་ད་ཁ་རོ་སེམས་སོང་པ་མཚུངས་ཟིན་འདྲ་ད་ད་ར་ངས་ཟིག་གི་རྫས་ན་མ་རྫས་ན་ཁོ་བློ་ག་ཁོ་ད་ཆ་རྒྱ་རྫས་ན་ཆོག་ལེ་རེད། མ་ཚད་ལས་ཀྱི་ཐོན་རྫས་འདི་གི་ད་ཆ་རྒྱ་རྫས་ན་ཆོག་ལེ་མ་ད་ངས་གི་གི་སྐྲ་མོ་མ་ཡིན་དུ་ཅུ་མ་ཙ་འོ་ལེ་མ་རྫུས་མ་ཙ་རྫོ་ལེ་མི་ཚོགས་གཞན་བྱུང་ན་ཁོ་ལི་སོ་ད་རི་དོ་ལེ་རེད། ད་ཅ་ལག་ཆུང་ཆུང་ག་ད་དེ་དེ་ངས་གི་ཚོང་མ་ཡིན་མ་དགའ་དགའ་སྤྲོ་སྤྲོ་ངོ་ནས་ཆེ་ཐན་གོང་ཐན་སེ་ཀྲི་ཡོང་ཡིན་ཆེ་གི་གི་ཐོན་རྫས་དེ་གི་ཉ་བརྒྱ་ཆ་100ཤི་རི་ང་ཡིད་ཆེས་འུ། ཤི་མི་ཐོན་ཅིག་གི་སེ་ཀྲི་འོང་ད་ཨ་རྫུས་གོ་དེ་དེ་ཀྲི་ཡོང་རེད། ངས་རེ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 ་བྱས་ནས་སྐད་བཏང་རེད། ད་སྔོན་མ་མི་ཤེས་དེ་དྲིས། མི་ཤེས་དེ། ད་དུ། མི་བཙལ་བའི་རྒྱུ་མ་ད། ཁ་འོ་ས་མ་ད་ཁ་འོ་ས་མ་ད། བ་བ་པི་ཙའི་བེ་རོ་ཅི་ཚེ་རིང་གི་ཐང་ཅི་བ་བ་པི་ཙའི་བེ་རོ་ཅི་ད། པ་དུ་སོར་ཅི་ཡོད་ན་ཡག་པོ་ཡོད་ཟེར་འདུག་པ་དུ་མི་འདུག་ད་ད་སྐད་འཕྲིན་མི་ད། ཨ་ཅག་ཨ་མོ་ཅི་ཨ་དུ་བཟང་འདུག་ད་ཁ་ཁྱེར་དྲུག་ད། ད་ཨ་འདི་ནི་ད་ཡོད་ནི་ར། འུ་ཤོ་པ་དུ་ཅི་ཡོད་ན་ཡག་པོ་ཡོད་ཟེར་འདུག་པ། ལག་པ་སོར་གི་འདྲི་ཅི། ང་ཚོ་གི་ཏའི་ལི་ལི་ཡོད་ཀྱི་རོ། ཡོད་པས་སི་ག་སྐད་ཆ་དྲི་གས། རེད་ཙེ་དྲི་ན་དྲི། ཆོག་ཤི་ཆོག་ཤི། བཀྲ་ཤིས་མཆོག་གི་ལོ་རྫོགས་དེ་དུ། ལོ་རྫོགས་དེ་དུ་ཞི་མི་ཐང་ཆེན་གི་ཨང་གི་དྲུག་སྒྲོག་རྒྱ་ཤེས་ད་ལྗོན་ཀོ་རེ་རྒྱ་རོགས་ཆེད་དུ་མི་ག་ཚིག་ད། མི་ག་ཚིག་ད། ཡ་ཞི་མི་ཐང་ཆེན་ལྗོན་ཀོ་རེ་རེ་རྒྱ་རོགས་ཆེད་དུ་ཏོ་ཧྥན་ཤ་ཡི་ཤ་ལྗོན་ཀོ་ཁོང་མོ་མོ་རེ་རྒྱ་རོགས། ལྗོན་ཀོ་ཁོང་མོ་མོ་རེ་རྒྱ་རོགས་ཁ་དྲོ་ཚེ་རིང་། ལྗོན་ཀོ་ཁོང་མོ་མོ་རེ་རྒྱ་རོགས། སུ་ཤེས་ཀྱི་ཡོད་ལག་པ་ཡར་བརྐྱང་དགོས་རོགས། ངོ་ཤེས་ཀྱི་སྒོར་མོ་གང་ཉུང་མ་ཞིག་སྤྲད་དེ་གི་བ་ཡོད་རེད་རོ། ང་ཤེས། ད་ང་ཤེས་ན་དེ་གཙོ་བོ་དེ་ཤེས་འདི་རོ། དངོས་འབྲེལ་ཡ། ཨ་ཙེ་ཝང་ཙེ་ད་དེ་རིང་ཡིན་ན་འཇམ་དང་འཇམ་དབྱངས་ཀྱི་ན་མ་དེ་ཁ་གྲངས་ཀྱི་རྟེན་འབྲེལ་རེད། གཅིག་ནི་དེ་བྱས། གཉིས་ནི་བྱས་ན་ད་དེ་བ་དྲ་གྲགས་མང་པོ་ཅིག་དེ་བ་སླེབས་དེ་འདུག་ཨ། དེ་སླེབས་ཡོང་དུས་ང་ཚོ་ཆབ་མདོ་གྲོང་ཁྱེར་ནང་ལ་ཡ་ད་མང་པོ་ར་ཅིག་ཡོད་མ་ཡོད་རྒྱུ་དེ་སུ་གང་ག་ད་སྲིན་བལ་གྱི་ཁེ། ཨ་ནི་ང་ཚོ་གི་ག་ཚིག་ཐབ་ཐབ་ཅིག་སྤྲད་ཨེ་རེད། དེ་བས་ཀྱང་ཡིན་ན་ང་ཚོ་ར་ཤི་དུར་ཁྲོད་ཀྱི་དབུ་སུ་དེ་བྱས། འོ་དེ་གི་བྱས། ཨ་ནི་གཙོ་ཆེ་ཡ་དེ་ཅི་ཡིན་ཟེར་ན་གཅིག་ནི་འཇམ་དང་འཇམ་དབྱངས་ཁོ་རང་གི་ན་མ་གི་ཁ་གྲངས་ཀྱི་རྟེན་འབྲེལ་གྱི་ཉིན་མོ་དེ་རེད། གཉིས་ནི་བྱས་ན་ང་རང་རང་ཉིད་ཀྱི་ཨ་མི་ནོ་གི་ཐོན་རྫས་ཀྱི་ཁྱབ་བསྒྲགས་ཡིན། གསུམ་ནི་བྱས་ན་ར་ཤི་དུར་ཁྲོད་ཀྱི་ད་དབུ་སུ་དེ་དང་དེ་གི་དེ་མ་ཁྱབ་བསྒྲགས་བཟོ་ཡ་དེ་འདྲ་ཅིག་ཡིན་ཨ། ཚང་མ་ལོག་གི་ང་ཚོ་ག་ལེ་ག་ལེ་བྱས་བྱས་དེ་དེ་འདྲས་བཟོ་རེད། ཨོ་ཡ་དེ་ནི་ཕར་ཕྱིན་ཨ། ཨོ་ཕྱིན་ཨ། ཡ། ཁ་ཤི་ད་ང་སྟོན་མ་འདུག་ཕར་ཕྱིན་ད་ཁོ་ང་སྟོན་འདུག་ཕར་ཕྱིན། དེ་སྐད་དེ་ན་ཡོད་ནི་ཕྱི་ཕེ་མ་དེ། ཡ་ད་ང་ཚོ་ངས་དང་པོ་མི་གཅིག་དེ་ཡིན་ད། མི་དེ་ད་ཨེ། ང་ངོ་ཨ་ཤི། ངོ་ཤེས་དབང་མོ། དབང་མོ་དེ་གི། དབང་མོ། ཁོ་ངོ་ཨ་ཤི། ཁོ་ཤེས། སུ་རེད། མི་འཇིགས་པའི་མི་ཤེས། མི་འཇིགས་པའི་མི་ཤེས་ཟེར་ངོ་ཤེས་ཟེར། ཡ་ད་ངས་དང་པོ་ང་ཚོ་གི་ལོ་རྒན་པོ་དེར་ཅིག་སྤྲད་རེད། རེད་རེད་རེད། བཀྲ་ཤིས་ལོ་100་དོན་འགྲུབ་ཚེ་རིང་ཡ། ཡ་མི་ཁ་ཙེ་ཏི་ད་ཐོག་དང་པོ་དེ་རྟེན་འབྲེལ་ཡག་མོ་རེད་ཐི་ནི་མི་ཐི། ཐེངས་མ་དང་པོ་དེ་ང་ཚོ་གི་ལོ་རྒན་པོ་དེ་ལ་སྤྲད། ལོ་རྒན་པ་དེ་ལས་བྲིས། ད་ཐོག་གཉིས་པ་དེ་ལས་རེད་ལེ། ར་གི་དུར་ཁྲོད་ཆོག་གི་ཙེ་དྲུག་ད། ཡ་ར་ཤི་དུར་ཁྲོད། ཡ་ངོ་ནས་དྲུག་བཀའ་འདྲི་ཚུགས་ཚུགས་དེ་འདྲི་ཨ་ཡ། ཁྱེད་ཚོ་ཨེ་འདྲི་ཚོ་ལ། བཀའ་འདྲི་ཡོད་པས། བཀའ་འདྲི་ཡོད། ཨ་འདི། ཀོང་ཤ་འདི་འདྲ་ཚོ་ནི་གཙོ་བོ་རྒྱ་མཚོའི་སྐད་རེད་ཟེར་ནི། ད་རྒྱ་གི་ཟེར་ནི་ཁྲུང་མིན་ཚོ་དེ་དེ་འདྲ་བཟོ་ཡ་ཐོ་རེད། དེ་ནས་འདི་ཚོ་གོང་ས་སྐྱེ་ཡོད་མ་ཟེར་ས་དེ་ར་རྐང་པ་དྲི་མ་མ་ཚ་གྲོགས་རྒྱུ་མ། དེ་ནས་སྐྱེ་ཚོ་གི་ར་གི་ས་དེ་ཨ་འདི་བུ་བུ་མོ་གནས་ཚིག་ཁྱད་པར་བ་མ་སུས་གོ་ན། དེ་ནས་ན་ཉུ་ཐུང་ཁང་ཟེར་དེ་འདྲ་རེད་དེ་རེད། དེ་ནས་མདོག་ཁ་ཨ་འདྲ་རེད་དེ་རེད། ད་མདོག་ཁ་ནག་པོ་སོང་དེ་དཀར་པོ་གཉིས་དེ་སྐྱ་སྐྱ་གཉིས་ད་དེ་འདྲ་ཅིག་ཡོད་རེད། དེ་ནས་ཨ་འདི་ལ་ཚོ་གི་ས་དེ་རང་ལ་ར་ཤི་དུག་སྦྲུལ་དྲི་བཟང་ཀོང་ཤ་མཛད་ཀྱི་རེད། དེ་ཚང་མ་གི་རྒྱབ་སྐྱོར་རེ་བྱེད་དེ་དེ་རིང་འདི་ཤེས་དགོས་ན། རྒན་འཇམ་དབྱངས་ཀྱི་ད་དབྱངས་ཅན་བསམ་པ་གླུ་གར་ཁང་དེ་སྒོ་འབྱེད་ཀྱི་མཛད་སྒོ་སྤེལ་བའི་སྐབས་སུ་དེ་ནས་ཆབ་མདོ་གྲོང་ཁྱེར་གྱི་ལྕགས་རྟ་ཐང་ཆེན་ལ་དེ་རྒན་ཁོང་གི་ལེགས་སྐྱེས་ཤིག་སྤྲད་ཤིག་ད་དེ་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ལགས་སོ། ཁ་དྲོ་ཚེ་རིང་། ལགས་སོ་ལགས་སོ་ལགས་སོ། ལགས་སོ་ཡ་ད་འོ། ཨ་འདྲ་ཁ་ཤས་དེ་བྲིས་ནི་ཡ། ཡ་དེ་ནས་ར་ཤི་དུར་ཁྲོད་ཀྱི་དབུ་སུ་དེ་ཡིན་ན་གཅིག་ནས་ང་ཚོ་གི་དེ་ནང་ལ་ཡ་རྔུལ་ནག་རྒྱག་གི་མ་རེད། ཉི་རོང་རྐྱང་རྐྱང་རེད། ཉི་རོང་ཡོད་ལ་མ་རེད། བལ་རྐྱང་རྐྱང་གི་བཟོས་བཞག་རྒྱུ་རེད། དེ་ནས་ཁོ་གིས་ང་ཚོ་རྐང་གྲི་ཁ་དེ་འཇོག་དེ་ཅིག་ད་རྔུལ་ནག་རྒྱག་རྒྱུ་དེ་འདྲ་རེད་མི་ད་འུ་ཚོ་ཅིག་ཆོས་རྗེ་མང་པོ་ཅིག་ཞིབ་ཅིག་ལོན་ན་རྫུན་མ་སོགས་ཅིག་འགྲོ་གི་རེད་བ། རེད་མ་རེད། རེད། ཡ། ད་ཏེས་ཏེས་རེད་སྤྲད་རེད། མང་པོ་ར་སྤྲད་དེ་ནས་ཏེས་ཏེས་ཏེས་ཚོ་སོ། ད་ཤོང་ས་མི་འདུག་ད་དྲི་བ་དྲི་གི་རོགས། དྲི་བ་དྲི་གི་རོགས། ད་དྲི་བ་ཡིན་ད། དྲི་བ་དྲི་གི་རོགས། ཡ་ཡ་ཡ་ཡ། ཡ་ཡ་ཡ། ཤེས་བུ་ཡོད་ཀྱི་ཤེས། ཕ་ཚི་ཤི་ཡ། པི་ཙའི་བ་བ་ར་ཅི་དུ་བཀྲ་ཤིས་གཏོང་འགྲོ། བ་བ་པི་ཙའི་བེ་རོ་ཅི་དུ། དྲི་བ་རེ་རེ་དྲིས། དེ་ནས་ང་ཚོ་རེ་རེ་བཞིན་ནས་གསུང་བ་རེད། བ་བ་པི་རེ་སེ་བེ་རོ་ཅི་བ་བ་པི་རེ་སེ། དྲི་ཡང་དང་འོ་མ་གང་ཅི་དྲི་འདི་ཁུ་ཤི་རེད་ཤི་དོ། ང་ཚོ་དྲི་དང་ཤི་དྲི་ཡང་། འདི་རེད་ད། ཅུང་མ་ཅུང་མ་ཡ། ཆོག་གི་དང་ཡི་སྤྲད་ཀྱི་རྫོང་འདི་རོ། ད་ཅུང་མ་ཅུང་མ། ཡ་པི་རེ་སེ་དྲི་དེ་ཡ། ཡ་ཡ་ཡ། ཨ་ཉོ་ཐོན་གྱི་ཚང་མ་རེ་རེ་དྲིས་ཚེ་ཕ་བས་སོང་། ཨ་ཉོ་ཕ་སོ་ཨ། རེ་རེ་ཁོ་ཚོ་རེ་རེ་སོང་ཨ། ཡ། རེ་རེ་ཁོ་ཚོ་ཕ་སོང་ཨ། ཕ་སོ་ཨ། ཡ། ཨ་ཉོ་ཚོ་ཕ་སོང་ཨ་ཁོ་ཚོ། ཡ། ད་ཕ་སོང་ཨ། ད་ཕ་རྒྱུག་ས། བ་བ་ཆོ། བ་བ་པི་ཙའི་ཆོ། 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 བ་བ་ཐོན་གྱི་ཚིག་གི་ཨ། ཁོ་ཚོ་ཕ་དེ། ད་བ་བ་ཚོ་ཅིག་ཚ་ལས་སུ་ཕ་རྒྱུག་ཏོ་ཨ། ངས་ཟེར་རེད་ལེ། དེ་ད། སྤྲད་ཚར་རྒྱུ་དེ། སྤྲད་ཚར་རྒྱུ་ཚོ་ཕ་འོས་ཏོ་ཨ། ཡ། སྤྲད་ཚར་རྒྱུ་ཚོ་ཕ་སོང་ཨ། སྤྲད་ཚར་རྒྱུ་ཚོ། སྤྲད་ཚར་རྒྱུ་ཚོ་ཕ་སོང་། དེ་ད་ལྟ་རེད་དེ་རེད། ཕ་སོང་ཕ་སོང་། ཨོ་ད་བ་བ་པི་ཙའི་བེ་རོ་ཆོ། ཨོ་ཡ། ཕ་སོང་། ཨ་ཉོ་ཐོ་ཚོ་རེད། ཨོ་པེ་ཅི་ཅི་བ། ཡ་ཨ་མི་བ་བ་པི་ཙའི་ཅི་བཀྲ་ཤིས་གཏོང་འགྲོ། བ་བ་པི་ཙའི་ཅི། རེད་རེད་རེད། ཨོ་ཡ་པི་ཙའི་སྒོམ་ག་ལེ་ཅི་མི་ཐ་ས་མི་དའོ། རེ་རེ་ཅི་ཡ་སོ་ག་ལེ་ཕ་སོང་ཨ། ཡ་བ་བ་པི་ཙའི་ཅི། བ་བ་པི་ཙའི་ཅི་ཨ་མི་ཐོན་ཅི། བ་བ་པི་ཙའི་ཅི་ཨོ། མི་ཤེས་དེ་པི་ཝའོ། ཨ་ར་པ་དེ་ཇ་མ་དའོ། ཨོ་ཡ། མི་ཤེས་ཀྱི་པིན་ད་ཨེ། ཤེས་གཏོང་ད་ནི། གཏོང་མི་ཤེས། དེ་ཆོ་ཆི་ཤེས། ཆི་ཤེས། ང་ཚོ་གི་ཨ་ཅག་ཨོ་མ་གི་ཁྲམ་པའི་མིང་ཅི་ཟེར། ང་གི་ཁྲམ་པའི་མིང་ཅི་ཟེར། མི་ཤེས་མི་ཤེས། དེ་མི་ཤེས་ན་ཡོད་མ་རེད། དེ་མ་ཧ་ཙ་མི་ཤེས་ཐོག་ཤེས་ཐོག་ག་རེ་ཅི་མ་རེད། དེ་ཚ་བཀའ་འགྲོ་དེ་ཁྲིར་མང་པོ་ཞིག་ཡོད་དམ་མི་ཤེས་ད་ཤེས་མི་ཤེས། བཀའ་འགྲོ་ཡོད་ལ། ཡོད་ལ་ཡོད་ད་དངོས་པོ་ཡོད། ང་ལ་ཕ་ཟི་ག་ཅི་དོ། ད་མི་ཤེས། བདེན་པ་ཡིན། ངོ་མ་བདེན་པ་ཡིན་ཚུལ་ཚོ་ཆེ་ཡ་ངོ་མ་རྫུན་མི་ཚོ། ཡ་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 ད་ཡ། ང་ཅི་ད་མི་ད། ཡ་ད་ངས་དང་པོ་ཨ་མ་པ་ང་ཚོ་པ་ཤེས། ཨོ་མ་ནོ་ད་ཚང་། ཨོ་མ་ནོ། པང་འདྲི་ད་རོ། ཧའི་དོ་མ། པང་འདྲི་ད་པང་འདྲི་ད་ད་དེ་ག་ད། པང་ཡ་འདྲི་ད་མ་ཀུ་ཅི། འགྲོ་ཡིན་ད་ལྟ་བརྒྱ་ཆ་100་འདི་མ་དེ། དངོས་གནས་དྲང་གནས་མ་དེ། ཅི་རི་པུ་ཤི། ཨ་ན་མ་ཤི་ནས་བྲེ། ཁྱོད་མི་ཤེས་ཀྱི་བི། ཁྱོད་ལ་མི་ཤེས་པའི་སྒོ་ནས་དེ་རིང་ཨ་ན་ང་ཚོ་གི་ཨ་ན་ལ་ཅ་ལག་ཁུ། ད་ང་ཚོ་ཚང་མ་ཨ་ན་ལ་ཙི་གི་རྒན་འཇམ་དང་འཇམ་གཙོ་བྱས་པའང་གཅིག་རྒྱུ་མཚན་ཅི་རེད། ཚོ་མི་ཤེས། ཡ་དང་ན་ཚོ་གང་ས་དེ་ན་ལ་ད་གླུ་གར་ཁང་དགོང་ཇི་སེ་ལེ་སེ་ལེ་གོ་རེད། གོ་ཞིག་གོ་ཞིག་གླུ་གར་ཁང་ག་འདི་རེད། གླུ་གར་ཁང་ག་རེ་ཤི་མ་ཡིན། ཤམ་བྷ་ལ་ཡིན། དབྱངས་ཅན་གསུམ་པ་རེད། དབྱངས་ཅན། མ་རེད་ཨ། དབྱངས་ཅན་གསུམ་པ་གླུ་གར་ཁང་རེད་ཨ། དབྱངས་ཅན་བསམ་པ་ལགས་ཀ་གང་རེད། ཨ་རོ་ཤ་ལ། ཨོང་དེ། ངས་བཙལ་བའི་ཡོང་འཇོག་བསམ་ད། ན་མ་གོང་ཕ་བུ་འགྲོ་མི་སྲིད། དངོས་གནས་དྲང་གནས་བཙལ་བའི་ཡོང་འཇོག་དེ་འདུག་ཙེ་རོ། མ་ན་འོ་འདྲ་རྒྱ་ཁྱོད་ལ་ཡང་ཧེ་པོ། ཧེ་པོ་ཧེ་པོ་དེ་ཕ། ཨ་ཅག་ཚང་མ་ཁོ་ནས་ཚོགས་ཁ་རྒྱག་ནས་དེ་མིན། ཚང་ཁ་རྒྱག་བྱས་ནས་རེད་ཅི། ད་ཚང་ཁ་རྒྱག་ལ་རྒྱག་ཁོ། ལ་རྒྱག་ཡ། 欢迎欢迎欢迎 དེ་འདྲ་ཙ་དེ་འདྲ། ད་མོ་མོ་ལ་ཀ་དུ་ནུ་ནམ་ཆེ་བ་མ་དངོས་གནས་དྲང་གནས་མ་གནས་ཚད་ཆེ་ཁོ་རོ། ལྗོངས་སྐོར་རེ་སྦྱར་བ་ཚང་མ། གོ་ཡིན་ངང་དྲ་ལས་ནི་མི་མང་པོ་དྲང་མོ་འཛོམས་ལེ་རོ། མི་མང་དེ་ཁོ་སོང་། དོ་ས་མི་དང་གནས་ཚད་ཡོང་འཇོག་སོང་། མ་ད་ཅི་སྐྱ་ལ་ཡིན་འཇོག་སེ་ཉིན་ལ་མ་ལེ་དང་པོ་ཤོན་ཁྲ་དེ་ཁྱི་ས་ཅི། ད་ཡོན་དེ་གི་དོ་ག་ག་ན། འགྲོ། ན་འགྲོ། ང་ཚོ་ནང་ལ་འགྲོ་ན་འགྲོ་རུ་ཚོ། 欢迎你们，欢迎你们。ཨ་སང་གྲོང་ཁ་ནི། རེད་ལེ། ད་ཁྱེད་གཉིས་འདུག་ས་ནུ་ཕ་བུ་སོང་། ཁོང་ཚོ་བ་ས་མ་ད་ན་མ་མོ་ཆི་ཁྱེད་ཚོ་ཆེ་རུ་ཨ་ཅུང་ཟིག་སྒོ་ངི་ཕ་ཆི་ཡོང་། ད་ད་ན་ཀི་འདྲ་ཡོད། ཨ་རེད། ཡ། ད་ངས་ཀི་གཞན་པ་ཀི་འཇོག་འགྲོ། ཨོ་ཡ། ཁྱོད་ཚོས་ད་ཐེངས་འཇའ་ཏོག་ཞིག་དངོས་གནས་དྲང་གནས་འཇའ་ཏོག་ཞིག་མ་ད་ཐེངས་མི་འདུག་མ་ཐེངས་མི་འདུག་མ། ཨ་ཡོ། ཨོ་ཡ། ཨོ་ཡ་ཨོ་ཡ་ཨོ་ཡ། ཨོ་ཡ་ཨོ་ཡ། ཨོ་ཡ་ཨོ་ཡ་ཧོ་ཧོ། ཡ་ནོ་མ་ཀོ་ཙ་ཙ་ནོ་མ་ཡང་ཅི་སུ་ཀོ་ཙ། ཨོ་ཡ་ཨོ་ཡ། ཡ་ལྗོངས་སྐོར་རེ་རེ་རྒྱ་རོགས་ཤིག་མི་རྣམ་པ་ད་ངས་སུ་མ་མོ་ཆེ། ཆི་བིན་འདི་བི་ཚོ་སྣེ་ཙ་འོ་མ་ཡིན་སྣེ་མི་མ་ཡིན། ཆི་བིན་འདི་བི་ཚོ་སྣེ་ཙ་འོ་མ་ཡིན་ཚང་མ་ཡོད་མ་གི་ད། ལྗོངས་སྐོར་གོང་མོ་མོ་རེ་རྒྱ་ལྗོངས་སྐོར་གོང་མོ་མོ་རེ་རྒྱ་ཡོང་མི་ནི་ངས་སུ། ཅུང་ཟིག་ག་ལེ་བི་མི་སི་ཁན་ད་དུང་ཐེངས་འོང་ཅི་ཚོ་སྣེ་ཙ་རྒྱ་ཆ་རྒྱ། ག་ལེ་བི་མི་སི་ཁན་ད་དུང་ཐེངས་འོང་ཅི་ཚོ་སྣེ་ཙ་རྒྱ་ཆ་རྒྱ། ལགས་སོ་ལགས་སོ་ལགས་སོ། 欢迎你们，欢迎你们。ད་ནི་ལྗོངས་སྐོར་རེ་རེ་རྒྱག་ཤེས་མི་ཚེ་རིང་གི་རྣམ་པ་ད་ངས་སུ་འདི་གི། ངས་སུ་བྱ་དེ་ཐོང་ཆེ་ཁ་ལ་ཅི་ཐོང་སྤྲད་དགོས་ནི་དངོས་གནས་དྲང་གནས་ཁོ་ཐོག་དང་པོ་ནས་སྤྲད་རྒྱུ་དེ་ཆང་། ཕྱིར་མི་མང་ཧོ་དེ་འཛང་འདི་ཕྱིར་སྤྲོད་ཁོ། ངས་སུ་གི་དོན་དག་འགྲང་འོང་རྒྱུ་ཟི་ལ་ཆེ་ཙེ་འོ་མ་དེ། ད་ངས་སུ་གི་ན་ལ་ཡིན་ངུ་ལ་ཏང་འདི་མི་ཁི་ཐད་གཏོང་ནང་ལ་འུ་དེ་མི་དོ་གོ་ཆ་མདོ་གྲོང་ཁྱེར་ལ་འུ་དེ་མི་ཐང་ཆེ་གི། དེ་ནི་ངས་སུ་སི་དོང་ད་ད་ལྟ་ནས་འགོ་བཙུགས་ནས་ཅི་ཁྱེད་རྣམ་པ་ཕ་ཤོག་དུ། དེ་ངས་གི་པི་རེ་ཚ་པི་རེ་ཚ་ཆི་ད་ན་དེ་ལ་ཆི་ཁོ་རང་། དུ་འགྲོ། ཤི་མི་ཐང་ཆེ་ད་མོ་ཧོ་དེ་ཧ་གོ་རྒྱུ་རེད། ཡོང་ཆེ་སྲིན་པོའི་གླུ་གར་ཁང་དེ། ཨོ་ཧ་གོ་འཛོམས་ཚོམ་ཨང་གི་དང་པོ་རེ་རེ་རྒྱག་ཤོག་ཨང་གི་དང་པོ་རེ་རེ། ཨང་གི་དང་པོ་རེ་རེ་རྒྱག་ཤོག་ངོ་མ་ཆེན་བཀའ་དྲིན་ཆེ། ངོ་མ་ཆེན་བཀའ་དྲིན་ཆེ། ཆུ་ལ་ནོ་ཁོང་འདི་འདི་ཆེ་རེད་ཁོ། ཨ་ར། ཨ་ཅག་ཨ་མོ་གི་མིག་ཤེལ། ཨོ། མ་ནི་དེ། ཨ་ཅག་ཨ་མོ་གི་མིག་ཤེལ། ལགས་སོ་ལགས་སོ་ལགས་སོ། ད་ཁྱེད་ཁོང་རྣམ་པ་དཀའ་ལས། པེ་མིང་བཟོས་ཐེ་ལེ་ངས་སི། ནི་མིང་དེ། ཨོ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ད་དགའ་ཆ་མདོ་ལ་འཚོགས་ཤོག་ནས་པའི་ཡུལ་མི་སྤུན་ཟླ་རྣམ་པ་ད་ཉི་མ་དོ་དགོང་ཨན་ཀོ་དངོས་གནས་དྲང་གནས་ཁོ་དེ། ཁྱེད་ཡོང་ཆེ་སྲིན་པོ་གླུ་གར་ཁང་ནི་དེ་ནི་ངས་སི་ཀ། སི་ཙེ་ནི་ད་གཙོ་བོ་ནང་གི་གཙོ་བོ་ཁྱེད་ཚོ་གི་དོ་གླུ་གར་ཁང་འཛོམས་དེ་ནི་ཁྱེད་གླུ་དབྱངས་སྒྱུ་རྩལ་གི་བྲོ་བ་མྱོང་ས་འདྲ་རེད་མི་རེད། དེ་ཡིན་དུས་དེ་ན་ལ་ངས་སི་གླུ་དབྱངས་སྒྱུ་རྩལ་གི་བྲོ་བ་ཆེ་ད། འོ་ཡ་དེ་ནི་ངས་སི་ཀ་མ་ཚིག་ལི་ཀ། ད་ནི་ངས་སི་ཀ་འོ། ད་ནི་ངས་སི་ཀ་དོ་དགོང་འདྲ་ཡིན་ན་ཁྱེད་ཚོ་གི་ད་འོ་སྤྱི་བཏང་གི་མི་ས་གི་ད། ང་ལ་རྒྱབ་སྐྱོར་གནང་འདུག་མི་གི་དྲ་གྲགས་དེ་ནི། ཨོ་གླུ་པ་གླུ་མ་མང་པོ་དེ་ཕེབས་དང་དངོས་གནས་དྲང་གནས། དེ་ཡིན་དུས་དེ་ན་ལ་ངས་སི་ཀ། གླུ་དབྱངས་སྒྱུ་རྩལ་ལ་དགའ་ཞེན་ཡོད་མི་ཐམས་ཅད་རྩ་རིག་གཉིས་ནི་ངས་སི་ཀ་དེ་ནི། གྲོགས་ཀི་ཨ། ང་ཚོ་དེ་ཁ་པར་ཉན་མི་འདུག་ངས་མི་དེ་ཚུར་ཞུ་རོགས། ལོ་མ་ལོ་མ་དུད་འགྲོ་ལོ་མ་རེད་ཅུང་མ། ད་ངས་སི། ཨོ་གླུ་གར་ཁང་དུ་ད་ཕ་བུ་འགྲོ་དེ་ངས་ཀི། ཨོ་ཁ་དྲོ་ཁ་དྲོ། མི་ག་ཚོད་ད་ཤེས་མི་ཐང་ཅིག་ལྗོངས་སྐོར་རྒྱག་ཐུབ་ཤོག་ད། 1400ནི་1400ཚོ་ལ་རོ། ཨོ་དངོས་གནས་དྲང་གནས་ཁོ། དེ་ཁ་པ་ཚ་ཤུ་རེད་ད། ཨ་རོ། ཚ་ཤུ་སྤྲ་མོ་རེད་འོ་ནི་ལོ་ཞིག་མི་གདའ། ཨོ། ཡ་ད་ཚང་མས་ལྗོངས་སྐོར་རེ་རེ་རྒྱག་ཤོག་ལྗོངས་སྐོར་རེ་རེ། ཏོ་ཧྥན་ཤ་ཤ། ཨ་བོ་དེ་ན་ལོང་ཁ་མ་འགྲོ་ལོང་ཁ་དེ་བས་རོ། ཨོ་ཡ། ཡ་ད་བུད་འགྲོ། ད་བུད་འགྲོ་ད་བུད། 欢迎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 你们欢迎你们欢迎你们啊！ 欢迎你们欢迎你们。 དེ་གི་ལོ་ད་ད་ལེ། ཨོ། ཨོ་ཡ། ལགས་སོ་ལགས་སོ་ལགས་སོ་ལགས་སོ། ཤེས་མི་རྣམ་པ་གི། ད་ཆ་མདོ་ལ་མེད་མཁན་ང་གི་དེ་ནས་ཐད་གཏོང་ནང་ཟེར་ནི་མི་ཐང་ཆེན་གི་སྤྱི་བཏང་གི་ང་ལ་སྤྱི་ཚང་དང་འདྲ་རེ་རྗེས་ཤེས་ད་ད་རན། ད་ཉི་མ་བཟང་པོ་སྐར་མ་བཟང་པོ་རེད་ལེ། འཇམ་དབྱངས་ལ་རྒྱབ་སྐྱོར་འོ་ལྡན་པའི་ཚང་མ་ཡིན་མ་གི། ད་ད་རྟེན་འབྲེལ་ལས་སྨོན་ལམ་རེ་དངོས་གནས་དྲང་གནས་གི་ད། སྤྱི་ཚང་དང་འདྲ་རེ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 ་རྒྱ་ཤེས་ད། སྤྱི་ཚང་དང་འདྲ་རེ་མཚན་མིན་གྱི་རྒྱ་རོ་བའི་གི་རོ་ཤེས་མི་རྣམ་པ། སྤྱི་ཚང་དང་འདྲ་འཛོམས་དེ་དེ། ཨོ། བཀྲ་ཤིས་བདེ་ལེགས་ཨ་ཞེ། ཨ་ན་ཤོད་སྐད་ཆ་དེ་དྲི་རྒྱུ། དངོས་གནས་དྲང་གནས་ཡ། ཡ། ཨ་ན་ཤོད། རེད་ལེ། ཨ་ཅ་ལག་འདི་སོ་གང་ཨེ་ཤི། ཁྱེད་རེད། མི་ཤེས་ཨེ་རེད་ང་གི། འཇམ་དབྱངས་ཡིན་ཤག་རེད། འཇམ་དབྱངས་ཡིན་ཤག་རེད་ཟེར་ད་ཡིན་ཤི་ཟེར་རོ། འཇོན་ཐང་འཇམ་དབྱངས་ཡིན་ཤག་རེད་ཟེར། འཇོན་ཐང་འཇམ་དབྱངས་གི་མི་ཤེས་ད་ལེ་རེད་འགུ་ནི་ཆུ། གྲུ་པ་ནང་དེ་འདྲ་གི་ཆེ་བཙོང་འདི། ཏག་ཏག་རེད་ཏག་ཏག་རེད། འདི་སུ་གི་ཐོན་རྫས་རེད་དེར། དེ་བུ་མོ་དེ་སུ་རྫས་རེད་དེ། ཨ་ཡེ་དབང་མོ་རྫས་སུ་དེ་ར། ཨ་ཡེ་དབང་མོ། ཨོ། མི་ཤེས་འདི་ཕྱི་ནང་ལ་ད་ཚོགས་བསྟན། ཡ་མོ་ཡོད་ས། ཉི་མའི་རྫོགས་ལས་དངོས་གནས་དྲང་གནས་ངོ་ཚ་ཚ་བའི་འདུག་མོ། ཡ་མོ་ཡ་རེད་རྫོགས་འདི་དེ་ཕྱི་འདྲེན་ཤོག་ན་ང་ཉོ་མ་མྱོང་། རྒྱུ་ལུང་དེ་བཟོ་གི་ད་སོང་སོང་ད་འདྲ་དྲན་ཡིན་མྱོང་སེ་ནོ། ཅེ་རྒྱ་དྲན་འདུག་ཅེ་རྒྱ་དྲན་འདུག་དེ་ལྷོ་ཐོག་མ་དེ་ཚོ། རྒྱ་དྲན་གྱི་ལྷོ་མ་ཐོག་དེ་ཤ་ཚ་ཡ། ཨོ་ཡ། ཙེ་དྲན་ཡོད་རེད། ཨོ་ཡ་ཨོ་ཡ། བུ་མོ་ཤ་ཚ་དེ་གང་ཡིན་གོ། ཨོ་ཡ། ཨོ་ཡ་ཨོ་ཡ། ཨོ་ཡ། ཡ་ཤེས་མི་རྣམ་པ་ལྗོངས་སྐོར་རྒྱག་ཤོག་ལྗོངས་སྐོར། ལྗོངས་སྐོར་སྙེ་མ་དྲུག་དྲུག་ཁོང་མོ་མོ་རྒྱག་ཤོག་གོ། 欢迎你们啊欢迎你们欢迎你们欢迎你们。 ད་ངས་ཟེར་གི་ཅི་མོ་མ་འདྲ་བའི་རྩེད་མོ་ཁང་ས་རེ་རྫོ། ཇ་དུ་ཐོང་ཆེ་ཁ་མདོག་དྲིན་དངོས་གནས་དྲང་གནས་རྫུས་མ་ཚ་རྫོ་ལེ་མེ། མི་མོ་ཧོང་རེ་འཛོམས་མཐའ་མ་ང་ནི་ངོ་ཚ་འོང་ཟེར་རྒྱུ་མཚན་ཅི་རེད་ཟེར་ན། གཞན་གྱི་ཅང་ལ་ཆུང་ཆུང་རེད། ཐོག་དང་པོ་ནི་དེ་གཞན་གྱི་མི་དེ་མ། ངས་ཟེར་གི་ཆེ་དགུ་སྣང་དགུ་སྣང་འདྲ་ཤ་དྲན་འདི་རེད། གཞན་དུ་གཞན་དུ་ཆི་ཁྲོ་བ་ལེ་མ་དེ་ཡིན་དུ་མི་མོ་ཧོང་དེ་ཁ་རོག་དཀའ་ལས་བིན་དུ་ཟེར་ད། མི་མོ་ཧོང་རེ་དེ་རིང་དུ་ཞིག་ད་ད་ངས་ཟེར་གི། གླུ་བ་ཁོང་གི། དགོང་དྲོ་ལ་ཕར་འགྲོ་སྲིད་སྟོང་གི་སྲིད་བཙལ་ནི་ངས་ཟེར་གི་དེ་ནང་རྒྱུད་གི་དེ་ནི་གཡང་ཆེ་གསུམ་པོ་གླུ་ག་ཁོང་ནང་ལ་གླུ་གཏོང་པོ་སུ་འདྲ་འདྲ་བོ་ལ་ཁྱེད་རྣམ་པ་ད་འདྲ་ཟས་བཟང་གི་ཡོད་ན་ང་རེ་རེ་ཁ་ངོ་སྤྲོད་བཟང་། ངོ་སྤྲོད་བཟང་ད་གླུ་ག་ཁོང་རྫོགས་ཀྱི་དེ་ནི་ངས་གི་གླུ་དབྱངས་སྒྱུ་རྩལ་དེ་དངོས་གནས་དྲང་གནས་གི་ཉམས་པ་ལྷག་བསམ་མ་ཉམས་ལ་གོང་འཕེལ་གཏོང་ས་ཡི་རེད། དེ་གཏོང་དགོས་ཀྱི་དེ་འོང་དེ་ང་འོང་ཆེ་གླུ་བ་དེ་ཡིན་པའི་ཆ་ནས་དེ་འོས་འགན་བརྩིས་ན་མ་ཤོག་པ་མ་རྩ་བ་མ་རེད་ད་འགྲོ་རེད། དེ་ནི་ངས་སུ་སྤྱི་བཏང་དོ་དགོང་ན་ཡུལ་དངོས་ལ་ཕབ་ཐུབ་མི་ཐང་ཅིག་དེ་རེད། དེ་ནི་མིན་ན་ངའི་ཐད་གཏོང་ལམ་ཁ་ནས་ཡིན་ཚད་མིན་ནི་ད། གླུ་ལེན་བྲོ་རྡོག་གི་བྲོ་བ་དེ་མྱོང་དགོས་རྫོགས་མི་གདའ་ནི་ད་ཡིན་ཚད་མིན་ནི་གི། དྲུག་པ་རེད་རྒྱ་ཤོག་གི་དྲུག་པ་རེད། དྲུག་པ་རེ་རེ་རྒྱ་ཤོག་དྲུག་པ་རེ་རེ་རྒྱ་ཤོག་ཁོང་རེད་ཁོང་རེད་ད་དེ་གི་གྲ་སྒྲིག་བྱེད་དགོས་འདུག་ཨོའི། གླུ་བ་དེ་གི་ཨ་ཕ་ཤོག་ད་ཡིན་དུ་ཅི་ནི་ཆེན་པོ་སྣེ་ཚེ་མི་ད། རྫུན་མ་རྩ་རྫོགས་ལ་མེད་ཡིན་དུ་ཅི་སྣེ་ཚེ་འོ་ལེ་མ་བསྟན། ད་ད་རེས་ཟླ་ཆ་འདྲ་ཡི་རྒྱ་སྐར་མ་བཟང་པོ་དུད་འགྲོ་རེ་ཡོང་དུས་དང་ཆེ་ཆ་འདྲ་འདྲ་ཡི་མ་གཏོང་ནི་ལོ་ཞིག་མི་ད་རེ་ལེ། དེ་ཡིན་དུས་དང་དུད་འགྲོ་རེ་ཡིན་དུ་ཅི་སྤྲང་མོ་མ་ཆེ་མི་ད་དེ་ཁྱེད་ར་འོ་ཚིག་ནི་ངས་ཀྱི་ཆེ་ཆེ་འཐེན་ས་ད་ན་དུད་འགྲོ་བྲིས་ཡོང་། ངས་སྐད་ན་འོ་ཕོ་དེ་མ་དེ་ནི་དེ་ཆེན་པོ་ཡིན་དུ་འཇོག་ལེ་མ་འོ་ནི་མི་མ་རྫུན་མ་རྩ་མེད། ཚེ་རིང་ཅི་ཐང་ཞིག་ད་འགྲོ་ཅི་ད། 欢迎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 ། ཇུན་གར་གོང་མ་མོ་རེ་རྒྱ་རོགས་ཤི་མི་རྣམས་ཇུན་གར་གོང་མ་མོ་རེ་རྒྱ་རོགས། ཚང་མ་ཡོད་མ་གི་ངོ་ནས་དྲང་ནས་ཇུན་གར་གོང་མ་མོ་རེ་རྒྱ་རོགས། 欢迎你们欢迎你们欢迎。 མ་རྩ་མེད། སི་ཏོ་ལོ་རྫོགས་རེད་ད་ལ། ད་ལེན་རྒྱུ། ཆུང་ལྡན་པོ་རྒྱག་རྒྱུ། ཨོ་དེ་ནས་སེ་ལེན་བཞག་ལ་ཆོག་ད། དེ་ན་ཁ་ད་ལ། 点点赞，家人们给他点点赞。 关注就关注。 ད་ར་ཚོགས་ཁེ་ཡོང་རྒྱུ་ད། ད་ར་ཚོགས་ཁེ་ཡོང་རྒྱུ་ད། ད་མི་ངའི་ལོ་ཆེ་སྲིད་ཀྱི་ཡོད་ཀྱི། རྩ་ཆེ་ཡོད་ཀྱི། བཀའ་དྲིན་གཏོང་མི། ཚང་མ་པར་འདི་ངས་ཚང་མ་ལ་ཐེབས་བྱེད། ཁོ་ང་མི་མི་ཞིག་